ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་སྐུ་ཁམས་བཟང་། ཨ་ནི་ད་དེ་རིང་འདིར་ལྐོག་ཏུ་བོད་པའི་ངས་གནད་དོན་ག་རེ་ཐོག་ལ་སྐད་ཆ་བཤད་ཀྱི་ཟེར་ན། ད་རྣམ་པ་ལྷན་རྒྱས་ཕལ་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད། ད་ར་ཤི་ཡ་དེ་ཡུ་ཁུ་རེན་ལ་བཙན་འཛུལ་ཐོག་མ་བྱས་པའི་སྐབས་སུ། ད་དེ་བཙན་འཛུལ་བྱེད་དགོས་པ་རྒྱུ་མཚན་ཅིག་ཡོད་ར། དེ་ད་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་ཁོ་རང་གི་འདུག་སེ་བྱས་ནས་ད་ཀྱི་ཧ་ཅང་གི་བཀྲ་ཤིས་རྒྱས་པ་ཟེར་ན་མི་འདུག་གནས་ཚུལ་གསལ་པོ་ཞེ་པོ་ཅིག་ད་རྒྱལ་སྤྱི་གི་གསར་ལམ་ཁག་ནང་འདུག་སེ་བྱས་ནས་ལབ་ཡོད་རེད་བ། ཁྱབ་བསྒྲགས་བཏང་ཡོད་རེད། གསར་འགོད་གསལ་བསྒྲགས་སྤེལ་ཡོད་རེད། ད་དེའི་ནང་ལོགས་གཙོ་བོ་ཅིག་དེ་ག་རེ་ལབ་ཡོད་རེད་ཟེར་དུས་ཙམ་པ། ཨ་ནི་ཅིག་ད་ལྟ་གི་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ནཱ་ཛི་དེ་ཤུགས་ཆེན་པོ་སླེབས་ནས། ཨ་ནི་དེའི་གི་ཨ་ནི་ཡུ་ཁུ་རེན་ནང་ལ་ཡོད་པའི་གི་ར་ཤི་ཡ་གི་གྲངས་ཉུང་མི་རིགས་དེ་ཚོ་ཨ་ནི་ལ་རང་གྲངས་ཉུང་མི་རིགས་དེ་ཚོ་ལ་ཐུབ་ཚོད་བཏང་བ་དང་། ཨ་ནི་མི་རིགས་དེ་ཚོ་རྩ་མེད་བཟོ་གི་ཡོད་པ། དེ་འདྲ་ཙམ་པ་ཨ་ནི་དེ་འདྲ་གི་འོག་ནས་ཚུར་སྐྱོབ་ནས། ཨ་ནི་ཁོ་རང་ཚོ་མེས་རྒྱལ་མཉམ་དུ་ལ་ད་མཐུན་སྒྲིལ་ཟེར་ན་མི་འདུག་དེ་འདྲ་ཅིག་ཡོང་ཡག་གི་ཆེད་དུ་ལས་ཨ་ནི་ཡུ་ཁུ་རེན་ལ་འདུག་སེ་བྱས་ནས་ད་དམག་རྒྱག་གི་ཡོད་ཟེར་ཡ་སྐད་ཆ་དེ་ཅིག་བཤད་གི་ཡོད་རེད། ད་གཞན་པ་ཅིག་ག་རེ་ཟེར་དུས་ཙམ་པ། ཨ་ནི་དེ་འདྲའི་གི་ད་ལྟ་གི་ར་ཤི་ཡ་གི་གྲངས་ཉུང་མི་རིགས་ཡོད་ས་ས་ཆ་དེ་ནི་ཨ་ནི་ནཱ་ཛི་ཟེར་ཡ་དེ་འདྲའི་གི་དམག་དཔུང་དེ་ཚོ་ཨ་ནི་ཕར་ཕྱིར་འཐེན་བྱེད་དགོས་ཀྱི་ཡོད་པ། དེ་ག་རེ་བྱས་ནས་ཟེར་ཡོང་དུས་ཙམ་པ། ཨ་ནི་ད་ལྟ་ར་ཤི་ཡ་གི་གྲངས་ཉུང་མི་རིགས་དེ་ཡུ་ཁུ་རེན་ནང་ལ་ཡོད་བསྡད་དུས། ཨ་ནི་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་ཨ་ནི་དེ་ཚོ་ལ་ཧ་ལས་པ་གི་ཅིག་ཐུབ་ཚོད་ཟེར་ན་མི་འདུག་གཉའ་གནོན་ཟེར་ན་མི་འདུག་དེ་འདྲ་བཏང་ནས། ཨ་ནི་ཅིག་མཐའ་མ་དེ་ལས་ར་ཤི་ཡ་གི་གྲངས་ཉུང་མི་རིགས་དེ་ཚོ་མི་རིགས་རྩ་མེད་བཟོ་གི་ཡོད་པ་ཟེར། དེ་གཙོ་བོ་བྱས་ནས་ད་དེ་གི་བྱེད་སྟངས་བྱེད་ལུགས་དེ་ཚོ་ཚང་མ་ཧ་ལས་པ་གི་ཅིག་ཛ་དྲག་ཟེར་ན་མི་འདུག་ཉེན་ཁ་ཅིག་ཡིན་པ། ཨ་ནི་དེ་ལ་ད་ར་ཤི་ཡ་སྲིད་འཛིན་གྱི་ནཱ་ཛི་གི་བྱེད་ལུགས་བྱེད་སྟངས་སོགས་དང་འདྲ་ཅིག་བཤད་ནས། ཨ་ནི་དེ་ལ་ཁོ་རང་གི་ད་ཅིག་བཙན་འཛུལ་བྱེད་དགོས་ཡ་དེ་གཙོ་བོ་དེ་ཨ་ནི་ཌི་ནཱ་ཛི་ཕའི་ལབ་ཡ་དེ། ནཱ་ཛི་གི་རིང་ལུགས་སོགས་དང་དེ་འདྲ་ཡོད་བསྡད་པ་དེ་ཚོ་ཨ་ནི་མར་རྩ་མེད་བཟོས་ནས། ཨ་ནི་ཁོ་རང་ཚོ་གི་གྲངས་ཉུང་མི་རིགས་དེ་ཚོ་དེ་འདྲ་གི་ཐོག་ནས་དེ་འདྲ་གི་མནར་གཅོད་ཀྱི་འོག་ནས་ཚུར་སྐྱོབ་ནས། དེ་ནས་ཁོ་རང་ཚོ་གི་མེས་རྒྱལ་མཉམ་དུ་ལ་སླར་ཡང་ད་ཅིག་མཐུན་སྒྲིལ་ཟེར་ན་མི་འདུག་དེ་འདྲ་ཅིག་ཡོང་ཡ་ལ་གཙོ་བོ་དེ་ཡིན་ཟེར། དེ་ས་ཆ་དེ་ནང་ལ་ཡོད་བསྡད་པའི་གི་ད་ལྟ་ཡུ་ཁུ་རེན་གི་སྲིད་གཞུང་གི་དམག་དེ་ཚོ་ཕར་ཕྱིར་འཐེན་བྱེད་ཀྱི་ཡོད་ཟེར་རྒྱུ་མཚན་དེ་ཅིག་བཤད་ཡོད་རེད། ཨ་ནི་རྒྱུ་མཚན་གཞན་པ་ཅིག་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གིས་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ལོ་རྒྱུས་ཐོག་ནས་བཤད་རྒྱབ་པ་ཡིན་ན་ཡང་ཅིག་ར་ཤི་ཡ་ཟེར་ཡ་དེ་དང་ཡུ་ཁུ་རེན་གི་མི་རིགས་ཟེར་ཡ་དེ་གཅིག་ཡིན་པ་དང་། ཨ་ནི་ཡུ་ཁུ་རེན་ཟེར་ཡ་ད་ལྟ་གི་ཅིག་རྒྱལ་ཁབ་དེ་ལས་ཨ་ནི་ཅིག་མིང་འདྲ་མ་སོང་ན་སྤྲད་མཁན་དང་། ཨ་ནི་རྒྱལ་ཁབ་དེ་ཅིག་འཛུགས་སྐྲུན་འདྲ་བྱེད་མཁན་འདྲ་མ་སོང་ན་དེ་ཨ་ནི་ར་ཤི་ཡ་ཁོ་རང་ཆགས་བསྡད་དུས། ཨ་ནི་ཡུ་ཁུ་རེན་ལ་སོ་སོ་གི་ལུང་པ་ཅིག་ཡིན་ཟེར་གི་དེ་འདྲ་གི་རྩ་བ་ཉིད་ནས་ཐོབ་ཐང་བཟོ་ལྟ་འདྲ་མེད་པ་ཅིག་ཨ་ནི་ཡུ་ཁུ་རེན་ཟེར་ཡ་དེ་རྒྱལ་ཁབ་ཅིག་ཡིན་ཟེར་ཡ་དེ་འདྲ་གི་མིང་དེ་འདྲ་རྩ་བ་ཉིད་ནས་འོས་ཤིང་འཚམ་པ་མ་རེད་ཟེར་ཡ་བརྗོད་ཡ་དེ་འདྲའི་ཡང་སྐད་ཆ་ཅིག་བཤད་ཡོང་གི་ཡོད་རེད། དེ་བཤད་ནས་ཨ་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་གྱིས་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ཅིག་ལོ་རྒྱུས་ནང་ལྟ་བ་ཡིན་ན་ད་1917་རེད། སྐབས་དེ་དུས་ཡིན་ན་ཨ་ནི་ཡུ་ཁུ་རེན་དེ་ར་ཤི་ཡ་ཨེམ་ཕ་ཡར་ལབ་ཡ། ད་ར་ཤི་ཡ་གི་གོང་མའི་རིང་ལུགས་སོགས་དང་དེ་འདྲ་གི་འོག་ལ་ཡོད་བསྡད་པ། དེའི་རྗེས་ལ་ཨ་ནི་ཅིག་ད་ལྟ་གི་ཡུ་ཁུ་རེན་དེ་ནི་ Union of Soviet Socialist Republic ལབ་ར། USSR། འོ་དེའི་འོག་ལ་ཡོད་བསྡད་པ་1922་ལོ། དེ་ཡིན་ཙང་པ་ཨ་ནི་ལོ་རྒྱུས་དེ་འདྲ་ལྟ་བ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་དེ་ད་ཅིག་ར་ཤི་ཡ་རྒྱལ་ཁབ་ནས་ཕར་བྲལ་ཐབས་མེད་པའི་གི་དེ་འདྲ་གི་ཅིག་རྒྱལ་ཁབ་ཅིག་རེད་བསྡད་དུས། ཨ་ནི་ལོ་རྒྱུས་ཐོག་ནས་ལྟ་བ་ཡིན་ན་མི་རིགས་དེ་གཉིས་དེ་གཅིག་ཡིན་པའི་བཟོ་ལྟ། དེ་ཡིན་དུས་ཙམ་པ་དེ་འདྲ་གི་མི་རིགས་ནང་ལོགས་ལ་ཨ་ནི་ནཱ་ཛི་བཟོ་ལྟ་དེ་འདྲ་གི་མི་རིགས་གསར་པ་སླེབས་ནས་ཨེ་འདྲ་བྱས་པ་ཡིན་ན། དེ་མ་འགྲིག་པ་དེ་ཚོ་ཕར་ཕྱིར་འབུད་གཏོང་ནས། ཨ་ནི་ཁོང་ཚོ་གི་མི་རིགས་དེ་ཚོ་མེས་རྒྱལ་གྱི་མཉམ་དུ་ལ་ཚུར་མཐུན་སྒྲིལ་ཟེར་ན་མི་འདུག་དེ་འདྲ་ཞིག་གི་རྒྱུ་མཚན་ལ་བརྟེན་ནས་དམག་རྒྱག་ཡིན་ཟེར་ཡ་དེ་འདྲ་སྐད་ཆ་ཅིག་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་གི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མི་ཡ་ཕུ་ཏིན་ཁོ་རང་གིས་གཞན་པ་ཅིག་ག་རེ་བཤད་ཀྱི་ཡོད་རེད་ཟེར་ཡོང་ཙམ་པ། ཨ་ནི་ཅིག་1997་དེ་འདྲ་གི་རྗེས་ལ་ཨ་ནི་ཅིག་ད་ལྟ་གི་NATO North Atlantic Treaty Organization ཕལ་ཆེར་དེ་ཡིན་བསམ་བྱུང་། འོ་ད་NATO རྒྱལ་ཁབ་ད་ལྟ་30་ཙམ་ཡོད་རེད་བ། དེའི་ནང་ལོགས་ལ་ ཨ་ནི་1997གི་རྗེས་ལ་ཨ་ནི་ད་ལྟ་གི་ཅིག་སྔོན་མ་ར་ཤི་ཡ་གི་ཟིན་བསྡད་པའི་དེ་འདྲ་གི་ལུང་པ་རྒྱལ་ཁབ་དེ་འདྲ་མང་པོ་ཅིག་ཨ་ནི་དེ་ཚོ་ནང་ཕར་འཛུལ་སོང་བ། ད་ལྟ་གི་ནེ་ཊོ་གི་མཐུན་ཚོགས་ནང་ལོགས་ལ། དེ་འདྲ་ཡིན་དུས་ཨ་ནི་དེ་ཚོ་ཡ་ད་ཅིག་ཏག་ཏག་ཅིག་མ་ཡིན་པ་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་དེ་ཚོ་ཚང་མ་ར་ཤི་ཡ་གི་མངའ་ཁོངས་སུ་ཡོད་པ་ཟེར་ཡ་ད་སྐད་ཆ་དེ་འདྲ་བཤད་ཡོང་གི་ཡོད་རེད། དེ་དེ་འདྲ་བཤད་ནས་ཨ་ནི་ཅིག་ད་ར་ཤི་ཡ་ཟེར་ན་མི་འདུག་ད་ལྟ་གི་Union of Soviet Socialist Republic ལ་ཡ་USSR་དེ་གི་ད་གཏོར་འཇོག་འདྲ་དེ་མ་སོང་ན་1991ནང་ལོགས་ད་རྦད་མེད་པ་འདྲ་ཆགས་ནས། དེ་ནས་དེའི་རྗེས་ལ་སྐབས་དེ་དུས་ཀྱི་ཁོ་རང་ཚོ་གི་འོག་ལ་ཡོད་པའི་གི་རྒྱལ་ཁབ་ཧ་ལས་པ་མང་པོ་ཅིག་ད་རང་བདག་རང་བཙན་ཟེར་ན་མི་འདུག་དེ་འདྲ་ཐོབ་སོང་བ། སྐབས་དེ་དུས་ནི་ཡུ་ཁུ་རེན་ལ་ཡ་དེ་ཁོ་རང་ཚོ་ད་རང་བཙན་གཙང་མའི་གི་རྒྱལ་ཁབ་ལ་དབུ་བརྙེས་པའི་དེ་འདྲ་གི་མཛད་སྒོ་ཚོགས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གཞུང་འབྲེལ་གི་ཐོག་ནས། དེ་རེད་དེ་ཨ་ནི་དེ་ཚོ་དེ་ཨ་ནི་དངོས་ཡོད་གནས་སྟངས་དང་མ་མཐུན་པ་ཡིན་པ། ཨ་ནི་ལོ་རྒྱུས་ཐོག་ནས་བཤད་ཡོད་པ་ཡིན་ན་དེ་ནི་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དེ་མི་རིགས་གཅིག་ཡིན་པ། ཨ་ནི་ད་ལྟ་གི་ཡུ་ཁུ་རེན་དེ་ལ་ཨ་ནི་ཅིག་རྒྱལ་ཁབ་ཟེར་ཡ་གི་དེ་འདྲ་གི་མིང་རྩ་བ་ཉིད་ནས་ཡོང་རྒྱུ་མེད་པ། དེ་མེད་པ་མེད་ལུགས་དེ་ལོ་རྒྱུས་ནང་ནས་ཨ་ནི་1917 22་དེ་འདྲ་གི་སྐབས་སུ་ཡིན་ན་ད་1922་ནས་91་གི་བར་དུ་ལ་ནི་ར་ཤི་ཡ་གི་དེ་འདྲ་གི་ཁོངས་གཏོགས་ལ་ཡིན་པ་དང་། ཨ་ནི་སྐབས་དེ་དུས་ཀྱི་ཡུ་ཁུ་རེན་ལ་གི་མིང་འདྲ་མ་སོང་ན་འདི་འདྲ་ཅིག་བཏགས་ཡོད་བསམ་ཞུ། Ukraine of Soviet Socialist Republic ང་ཚོ་དེ་འདྲ་ཅིག་བཏགས་ཡོད་བསམ་ཞུ། སྔོན་མ་ད་USSR་འོག་ལ་ཡོད་པའི་སྐབས་སུ་ནི་ཡུ་ཁུ་རེན་དེ་1922་ནས་91་གི་བར་དུ། དེ་ཡིན་ཙང་པ་ད་དེ་འདྲ་གི་ལོ་རྒྱུས་མང་པོ་བཤད་ནས་དེ་འདྲའི་ལོ་རྒྱུས་ལྟ་བ་ཡིན་ན་ནི་ཡུ་ཁུ་རེན་དེ་ཁོ་རང་ལ་གི་ལོ་རྒྱུས་ལྡན་པའི་གི་རྒྱལ་ཁབ་ཅིག་འཛུགས་སྐྲུན་གྱི་རྩ་བ་ཉིད་ནས་བྱེད་ཐུབ་མེད་པ། ཨ་ནི་དེ་ཚོ་ཚང་མ་གི་བྱུང་ཡ་དེ་གི་ཨ་ནི་ར་ཤི་ཡ་གི་བཀའ་དྲིན་འདྲ་མ་སོང་ན་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་རྒྱལ་ཁབ་དེ་ཆགས་སོང་བ་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙང་པ་ཨ་ནི་ད་ལྟ་གི་ཡུ་ཁུ་རེན་ཁོ་རང་ཚོ་ལ་ཅིག་སོ་སོ་ལ་རྒྱལ་ཁབ་རང་བཙན་གཙང་མའི་གི་ཅིག་མིང་དེ་བཏགས་ཡ་དེ་ཚོ་འོས་འཚམ་མིན་པའི་མི་ལུགས། ལོ་རྒྱུས་ནང་ལྟ་ནས་ཨ་ནི་དེ་འདྲ་ཅིག་ཡིན་དུས་ཨ་ནི་ད་ལྟ་བཤད་པ་ཡིན་ན་ཡུ་ཁུ་རེན་དེ་ཨ་ནི་ར་ཤི་ཡ་གི་ཁོངས་གཏོགས་ལ་ཅིག་མ་ཡིན་རང་ཡིན་སོང་ད་འདྲ་ཅིག་སྐད་ཆ་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། དེ་འདྲ་ལ་བཤད་ནས་ཨ་ནི་རྡོག་རྡོག་དེ་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ད་དེ་འདྲ་གི་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དེ་མི་རིགས་གཅིག་དེ་འདྲ་ཡིན་པ། ཨ་ནི་ཡུ་ཁུ་རེན་ད་ལྟ་དེར་གྱི་ལོ་རྒྱུས་ཐོག་ནས་བཤད་རྒྱུ་བས་ལོ་རྒྱུས་མེད་པ་དེ་ལོ་རྒྱུས་ཚང་མ་བཟོ་མཁན་འདྲ་དེ་ར་ཤི་ཡ་ཁོ་རང་ཆགས་བསྡད་པ། དེ་ཡིན་དུས་ར་ཤི་ཡ་དེ་ད་ཡུ་ཁུ་རེན་གྱི་འབྱུང་ཁུངས་འདྲ་མ་སོང་ན་བརྟེན་ས་འདྲ་མ་སོང་ན་དེ་འདྲ་ཅིག་ཆགས་བསྡད་ཡོད་དུས། ཨ་ནི་ད་ལྟ་ཡིན་ན་ད་དེའི་ནང་ལོགས་ལ་ཅིག་ནཱ་ཛི་རིང་ལུགས་ཟེར་ཡ་དེ་འདྲ་ཅིག་སླེབས་ནས་དེ་གི་གཞུང་འཛིན་པ་དེ་གི་སྲིད་གཞུང་དེ་གི་དེ་ནས་དེའི་ནང་ལ་ཡོད་པའི་གི་ད་ལྟ་ར་ཤི་ཡ་གི་གྲངས་ཉུང་མི་རིགས་དེ་ཚོ་དེ་ནས་ཐུབ་ཚོད་བཏང་བ་བརྙས་བཅོས་བྱས་པ་དེ་ནས་ཐ་ན་མི་རིགས་རྩ་མེད་གཏོང་ཡ་དེ་འདྲ་ཡིན་དུས། དེ་ཚོ་ལ་ངོ་རྒོལ་བྱས་ནས་དེ་ཚོ་ཕར་རྩ་མེད་བཟོ་ཡ་བྱས་ནས་ཨ་ནི་ཁོང་ཚོ་གི་མི་རིགས་གྲངས་ཉུང་མི་རིགས་དེ་ར་ཤི་ཡ་གི་རྒྱལ་ཁབ་ནང་ལ་ཚུར་མེས་རྒྱལ་མཉམ་དུ་ལྷན་འཛོམས་ཟེར་ན་མི་འདུག་མཐུན་སྒྲིལ་ཟེར་ན་མི་འདུག་དེ་འདྲ་གི་ཡོང་ཡ་གི་ཆེད་དུ་ལས་ཨ་ནི་གཙོ་བོ་དེ་ད་ལྟ་དམག་འཐུག་ཟེར་ནས་རྒྱབ་ཡིན་ཟེར་ཡ་གི་ད་རྒྱུ་མཚན་དེ་ཡི་གི་བགྲངས་ཡོང་གི་ཡོད་རེད། ཡིན་ཡ་ད་དེའི་སྒང་ཆེད་དུ་ཞིབ་འཇུག་བྱེད་མཁན་པ་དང་བློ་གཟུ་བོར་གནས་ནས་ཟེར་ན་མི་འདུག་དེ་འདྲའི་གི་ཨ་ནི་ཅིག་གསར་འགོད་པ་ཡིན་ན་རེད། ཆབ་སྲིད་པ་ཡིན་ན་རེད། དམིགས་བསལ་གི་ལྟད་མོ་འཁྲབ་མཁན་ཨར་ནོལ་ཌི། ད་ཁོང་སྐོར་ལ་ངས་སྔོན་མ་བརྙན་ཐུང་བཟོས་ཡོད། ཁོང་གིས་ཨ་ནི་དཔེ་གསལ་པོ་བྱས་ནས་ད་ལོ་རྒྱུས་ཐོག་ནས་མ་འདུག་ཟེར་ནས་སྐད་ཆ་བཤད་ནས་བཤད་ཡོང་དུས་ཙམ་པ་ཨ་ནི་ཅིག་ད་ལྟ་གི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་ལབ་ཡ་དེ་གི་ཅིག་ལོ་རྒྱུས་ཐོག་ནས་བཤད་ནས་དེ་འདྲའི་ཡུ་ཁུ་རེན་དེ་ལས་ཅིག་བཤད་བསྡད་ཡ་ད་ལྟ་གི་ཌི་ནཱ་ཛི་ཕའི་ལབ་ཡ་དེ་ཚོ་བཤད་བསྡད་ཡ་དེ་རྩ་བ་ཉིད་ནས་བདེན་པ་ཅིག་མ་ཡིན་པ་མིན་པ་མིན་ལུགས་ཀྱི་ད་ལྟ་གི་ཡུ་ཁུ་རེན་གྱི་སྲིད་གཞུང་དེ་གི་འཛིན་མཁན་གྱི་སྲིད་འཛིན་དེ་ཡིན་ན་ཨ་ནི་ཇིའུ་མི་རིགས་ཅིག་ཡིན་པ། དེ་ཙམ་མ་ཟད་པའི་གི་ཨ་ནི་ཁོ་རང་གི་པཱ་ལགས་ཀྱི་ཨ་ནི་སྤུན་ཀྱག་གསུམ་དེ་ཨ་ནི་སྔོན་མ་ཇིའུ་མི་རིགས་རེད་བ། སྐབས་དེ་དུས་ཨ་ནི་ད་ལྟ་གི་ནཱ་ཛི་གི་དམར་གསོད་གཏོང་སོང་ཡིན་པ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་ནཱ་ཛི་གི་ཁ་གཏད་འདྲ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ཨ་ནི་དེའི་ལས་ཕྱོགས་སུ་ལས་ལོང་ནས་རྒྱབ་རྩ་ཞིག་རྩ་བ་ཉིད་ནས་ཆགས་མེད་དུས་ཨ་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གྱིས་དེ་འདྲའི་ལབ་ཡ་དེ་ཡུ་ཁུ་རེན་ནང་ལོགས་ནས་སྲིད་གཞུང་དེ་སྐོར་ཨ་ནི་ནཱ་ཛི་གི་རིང་ལུགས་ཀྱི་བཟོ་ལྟ་ཅིག་ཡིན་དུས་དེ་གི་ཨ་ནི་ར་ཤི་ཡ་གི་གྲངས་ཉུང་མི་རིགས་དེ་ཚོ་ལ་ཅིག་ཐུབ་ཚོད་དང་བརྙས་བཅོས་བྱས། དེ་ནི་ཐ་ན་མི་རིགས་རྩ་མེད་བཟོ་ཡ་དེ་ཚོ་ཚང་མ་ཨ་ནི་བདེན་པ་ཅིག་མ་ཡིན་པ་མིན་པ་མིན་ལུགས་དེ་དེ་གི་འགོ་གཙོ་སྲིད་འཛིན་དེ་ཇིའུ་མི་རིགས་ཅིག་ཡིན་པ། ཇིའུ་མི་རིགས་དེ་ཡིན་དུས་ཨ་ནི་སྔོན་མ་ཁོང་ཚོ་ནཱ་ཛི་འོག་ལ་མྱངས་ཚར་མཁན་ཅིག་ཡིན་དུས་ཨ་ནི་དེ་འདྲའི་གི་ཕྱོགས་ལ་རྩ་བ་ཉིད་ནས་ལངས་གི་མེད་པའི་གི་རྒྱུ་མཚན། དེ་དངོས་གནས་དང་མ་ཡིན་པ་ཟེར་ཡ་ཅིག་དེ་ཨ་ནི་ཅིག་བསྒྲགས་གཏམ་རྫུན་མ་ཟེར་ན་མི་འདུག་དེ་འདྲ་ཅིག་ཡིན་པ་ལ་སྐད་ཆ་གསུངས་ཡོད་རེད། ཁོང་ཙམ་མ་ཡིན་པ་གི་ནི་འཛམ་གླིང་གི་ད་ལྟ་གི་ར་ཤི་ཡ་ལ་ ངོ་རྒོལ་ཁ་གཏད་བཅག་མཁན་རེད། རྒྱལ་སྤྱི་གི་ཁྲིམས་ཆད་བཅད་མཁན་ཟེར་ན་མི་འདུག་དེ་ཚོ་ཚང་མ་གི་ཅི་ཟེར་ན་མི་འདུག་ད་དེའི་དངོས་ཡོད་གནས་སྟངས་མ་ཡིན་པ་གི་དེའི་སྐོར་ད་ཟེར་ད་བཙན་འཛུལ་བྱེད་ཡག་གི་ཆེད་དུ་ལས་ཁ་གཡར་ས་བཙལ་གྱི་རེད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་ཡོང་གི་ཡོད། ད་དེ་ཕྱོགས་གཉིས་ཀ་གི་ཐོག་ནས་ཕར་ཚུར་བཤད་ཡ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ནས་ད་སྔོན་མ་བཙན་འཛུལ་བྱེད་དགོས་དགོས་ལུགས་རྒྱུ་མཚན་དེ་འདྲ་ཅིག་བཤད་ཡོང་དུས་ར་ཤི་ཡ་གི་སྲིད་འཛིན་གིས་དེ་ནས་ད་དེ་ལ་ཉེ་ཆར་རང་ཟེར་ན་མི་འདུག་ཨ་ནི་དེ་ལ་ད་ལྟ་གི་ཡུ་ཁུ་རེན་གི་ཨ་ནི་ད་དམག་མི་གི་གསང་བའི་ཐོག་ལ་ལས་ཀ་བྱེད་མཁན་ད་གསང་ལས་པ་ཟེར་ན་མི་འདུག་དེ་འདྲ་ཅིག་གི་སྐད་ཆ་ཅིག་བཤད་ཡོད་རེད། ད་སྔོན་མ་ར་ཤི་ཡ་གིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་དགོས་པ་དམིགས་ཡུལ་རྒྱུ་མཚན་དེ་ཚོ་དེ་དངོས་གནས་མ་ཡིན་པ། དེ་ལས་ལྡོག་སྟེ་དམིགས་ཡུལ་གཞན་པ་དེ་འདི་འདྲ་རེད་ལབ་ཡ་ཅིག་ཡོད་ཁོང་གིས་གསུངས་ཡོད་རེད། ད་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན་ནི། ད་ཁོང་གི་མཚན་ལ་ཡིན་ན་ད་བུ་དཱ་ནོབ་ཡིན་བསམ་ཞིག་ད་དེ་འདྲ་ཅིག་ད་ཁོང་ར་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་དམག་མི་གི་ནི་གསང་བའི་ཐོག་ནས་ལས་ཀ་ལས་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གསང་ལས་པ། ཨ་ནི་ཁོང་གིས་ད་ག་རེ་ལབ་ཡོད་རེད་ཟེར་ན་ཉི་མ་ཁ་ཤས་སྔོན་ལ་དེ་ལ་ལན་ཅིག་བརྒྱབ་ཡོད་རེད། ད་གཞུང་འབྲེལ་གྱི་ཐོག་ནས་ཟེར་ན་མི་འདུག་ཨ་ནི་སྔོན་མ་ད་ར་ཤི་ཡ་དེ་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་བྱེད་དགོས་པའི་རྒྱུ་མཚན་གནས་ལུགས་དེ་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གྱིས་ལབ་བསྡད་ཡ་དེ་ཚོ་རྩ་བ་ཉིད་ནས་བདེན་པ་ཅིག་མ་ཡིན་པ། ཨ་ནི་གནས་སྟངས་དེ་འདྲའི་རིགས་དེ་རྩ་བ་ཉིད་ནས་ཡུ་ཁུ་རེན་ནང་ལོགས་ལ་འགྲོ་གི་མེད་པ། ཨ་ནི་དེ་ཚོ་དེ་ཨ་ནི་ཅིག་སྒྲ་གདངས་རྫུན་མ་གི་ཐོག་ནས་ཨ་ནི་ཁོ་རང་ཚོ་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་གཙོ་བོ་ཅིག་རེད་མ་གཏོགས་པའི་སྐད་ཨ་ནི་དེ་ཚོ་ཚང་མ་དངོས་གནས་དང་རྩ་བ་ཉིད་ནས་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ར་ཤི་ཡ་གི་དམིགས་ཡུལ་ངོ་མ་དེ་ག་རེ་རེད་ཟེར་ན། ཨ་ནི་དམིགས་ཡུལ་ངོ་མ་དེ་ར་ཤི་ཡ་གིས་ད་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ཨ་ནི་ཡུ་ཁུ་རེན་དེ་ཨ་ནི་ད་ཅིག་ལྷོ་དང་བྱང་ཟེར་ཡ་ད་ལྟ་གི་ཁོ་རི་ཡ་ལ་བཟོས་ཡ་འཇོག་གི་ཡོད་རེད་བ། ནོར་ཐི་དང་སའུ་ཐི་ཁོ་རི་ཡ་ལབ་ཡ། ད་དེ་འདྲའི་གི་མར་དུམ་བུ་བཏང་ཡ་གི་ཆེད་དུ་ལས་ནི་ཁོང་རང་ཚོ་དེ་ལ་ལས་བཙན་འཛུལ་བྱས་ནས་ཨ་ནི་ཅིག་དམག་དཔུང་དུ་དྲངས་ཡ་དེ་འདྲའི་གི་དམིགས་ཡུལ་དེ་ཨ་ནི་གཙོ་བོ་རེད་ཟེར། ཨ་ནི་སྔོན་མ་ཝ་ལ་ཏི་མིར་ཕུ་ཊིན་ཁོ་རང་གིས་ལབ་བསྡད་འཇོག་གི་བཙན་འཛུལ་བྱེད་དགོས་པའི་རྒྱུ་མཚན་དེ་ཚོ་རྩ་བ་ཉིད་ནས་བདེན་པ་མ་ཡིན་པ། དེ་ཚོ་རིགས་རྩ་བ་ཉིད་ནས་འགྲོ་གི་མེད་པ་ཟེར་བཤད་ཡོད་རེད། ཡང་དེའི་ནང་ལོགས་ལས་ད་ལྟ་ར་ཤི་ཡ་གི་སྲིད་འཛིན་གྱི་ཕུ་ཊིན་གྱིས་ཅིག་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ཁོང་ཚོ་དུ་བཙན་འཛུལ་བྱེད་ཡ་དེ་གྱིས་ཁོ་རང་ཚོ་གི་གྲངས་ཉུང་མི་རིགས་དེ་ཚོ་སྲུང་སྐྱོབ་བྱེད་ཡ་དང་། མེས་རྒྱལ་མཉམ་དུ་ཕར་མཐུན་སྒྲིལ་ཡོང་ཡ་ཆེད་དུ་ཨ་ནི་ད་ལྟ་གི་ན་ཛི་གི་རིང་ལུགས་དེ་ཚོ་རྩ་མེད་བཟོ་ཡ་ཆེད་དུ་ཡིན་མ་གཏོགས་ཡུ་ཁུ་རེན་གྱི་ས་ཆ་ཡོངས་སུ་ད་ཀྱི་དབང་ཡུལ་རང་གི་ཆེད་དུ་དེ་འདྲ་རྩ་བ་ཉིད་ནས་མིན་ཟེར། ད་རྡོག་རྡོག་བྱས་ན་ཀྱི་ཁྲིམས་མེད་ལུགས་མེད་རྒྱུ་མཚན་མེད་པའི་ཐོག་ནས་དེ་འདྲ་མིན་ཟེར་ཡ་གི་སྐད་ཆ་བཤད་ཡོད་རེད། ཡིན་ཡང་ད་ཉེ་ཆར་རང་ད་ལྟ་ཡུ་ཁུ་རེན་གྱི་དམག་གསང་ལས་པ་དེ་འདྲ་གཅིག་གིས་ལན་བརྒྱབ་ཡ་དེ་གཞུང་འབྲེལ་གྱི་ཐོག་ནས་ཨ་ནི་དེ་ཚོ་ཚང་མ་རྩ་བ་ཉིད་ནས་བདེན་པ་མ་ཡིན་པ། དེ་འདྲའི་རྩ་བ་ཉིད་ནས་གནས་སྟངས་དེ་འདྲ་འགྲོ་གི་མེད་པ་ཡུ་ཁུ་རེན་ནང་ལོགས། ཨ་ནི་དེ་ལས་ལྡོག་སྟེ་ད་ལྟ་གི་ཅིག་ར་ཤི་ཡ་གིས་ཡུ་ཁུ་རེན་ནང་བཙན་འཛུལ་བྱེད་ཡ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ཡུ་ཁུ་རེན་དེ་དུམ་བུ་གཉིས་ལ་བཏང་ཡ་གི་འཆར་གཞི་འཐེན་གི་ཡོད་པ། དེ་དུམ་བུ་དེ་ཡང་ཨ་ནི་ཅིག་ད་ལྟ་ཀོ་རི་ཡ་ནང་ལ་བྱུང་བ་ནང་བཞིན་གྱི་ལྷོ་དང་བྱང་ཀོ་རི་ཡ་གཉིས་མཉམ་བྱུང་སོང་བ། དུམ་བུ་ཐལ་སོང་བ། ནང་དམག་ད་ནང་འཁྲུག་ཤོར་ནས་དེའི་ནང་བཞིན་གྱི་ཨ་ནི་བཟོ་ཡ་གཅིག་ལ་དམིགས་ཡུལ་གཙོ་བོ་དེ་ཟིན་ནས་ཨ་ནི་དེའི་དམག་དཔུང་དེ་བཙན་རྒོལ་བྱས་རེད་ཟེར་ཡ། ད་དེའི་ཉི་མ་ཁ་ཤས་སྔོན་ལ་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་དེ་འདྲ་ཅིག་ཐོན་ཡོད་རེད། ཡིན་དུས་ཙམ་པ་ད་ཕྱོགས་གཉིས་ཀ་ནས་སྐད་ཆ་དེ་འདྲ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་གནད་དོན་དེ་ཡིན་ན་གནད་དོན་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། ད་ཆེན་པོ་ཆགས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་འཛམ་གླིང་ནང་ལོགས་ཀྱི་ཆོས་དང་དངོས་པོ་བྱ་བ་ག་འདྲ་ཅིག་ཡིན་ན་དེ་གི་འབྱུང་རྩ་འདྲ་ཅིག་དགོས་རེད། རྩ་བ་དེ་ག་རེ་རེད་ཟེར་ན། དེ་ནི་ད་ཅིག་ད་རེས་ཀྱི་ར་ཤི་ཡ་དེ་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་གི་རྩ་བ་དེ་འདི་རེད་ཟེར་ནས་ད་ཕྱོགས་གཉིས་ཀ་གི་ཐོག་ནས་ཕར་ཚུར་འགྲེལ་བཤད་བརྒྱབ་བསྡད་ཡ། ད་ནི་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་ནང་རེད། འཛམ་གླིང་གི་མཁས་པ་ལྟད་མོ་འཁྲབ་མཁན་ཡིན་ན་དེ་ཚོ་ངོས་ནས་ཡིན་ན་ཅིག་ད་ལྟ་ར་ཤི་ཡ་གི་སྲིད་འཛིན་གྱི་འགྲེལ་བཤད་རྒྱག་སྟངས་རྒྱག་ལུགས་ཅིག་ཡོད་རེད་བ། བཙན་འཛུལ་བྱེད་དགོས་པའི་གི་དེ་ཚོ་དངོས་ཡོད་གནས་སྟངས་མ་ཡིན་པ་གི་དེ་ལས་ལྡོག་སྟེ་ཨ་ནི་ཅིག་གནས་ཚུལ་དེ་ཚོ་ཚང་མ་སྒྲ་གདངས་རྫུན་མ་ཟེར་ན་མི་འདུག་དེ་འདྲའི་ཐོག་ནས་ཡིན་དུས་ཨ་ནི་ར་ཤི་ཡ་གི་མི་མང་རྣམ་པ་ཚོ་ཅིག་དེ་འདྲ་ལ་མགོ་མ་འཐོམས་པར་དངོས་ཡོད་གནས་སྟངས་སྒང་འགྲོ་ཐུབ་དགོས་ཡ་ཧ་ཅང་གནད་འགག་ཆེན་པོ་ཟེར། དེ་གི་ཐོག་ལ་དམིགས་བསལ་གྱི་སྐུལ་མ་གནང་མཁན་ཅིག་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རུང་ཡིན་ན་དེ་ཅིག་དཔལ་དུ་གསལ་པོ་ཟེར་ན་ཆགས་ཡ་ཟེར་ཡ་དེ་སུ་གཅིག་གིས་ཧ་མི་གོ་ཡ་སོགས་དང་འདྲ་ཅིག་རེད་ཟེར་ན་མི་འགྲིག་གི་མེད་དེ་དེ་འདྲ་ཆགས་བསྡད་ཡོད་རེད། ག་རེ་བྱས་ན་གནད་དོན་དེ་ད་རུང་སེལ་ཐུབ་ཡོད་མ་རེད། མུ་མཐུད་ནས་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་མུ་མཐུད་ནས་ང་ཚོ་གི་འཛམ་གླིང་གི་གསར་འགྱུར་ཆེ་ཁག་དེ་ཚོ་ལྟ་ཀློག་བྱས་པ་ཡིན་ན། ཏན་ཏན་གྱི་དེ་ཚོ་གི་ཐོག་ལ་འདི་རེད་མ་རེད་ཟེར་ཡ་ཅིག་ཐོན་རྒྱུ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ལ། དེའི་སྐབས་སུ་ཡོད་པ་ཡིན་ན་ཨ་ནི་ང་ཚོ་གི་ཅིག་དེ་དུས་བལྟས་ནས་ཨ་ནི་ཅིག་སོ་སོ་ཡིན་ན་སྔར་ལས་ལྷག་ཅིག་གི་བློ་ཤེས་ཡོང་རྒྱུ་ད་དེ་འདྲ་ཏན་ཏན་ཅིག་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།